ཨ་མདོ་མགོ་ལོག་གཙོ་བྱས་པའི་བོད་ནང་གི་ས་ཁུལ་མི་ཉུང་བ་ཞིག་ཏུ། བོད་ལ་རང་དབང་དགོས་པ་སོགས་ཀྱི་འབོད་ཚིག་བཀོད་པའི་ཡིག་ཆ་འགྲེམས་སྤེལ་བྱས་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀླུ་འབུམ་བཀྲ་ཤིས་ཀྱིས་བལ་ཡུལ་ནས་གནས་ཚུལ་བཏང་བར་ཉན་རོགས་གནང་། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་གང་སར་དམ་དྲག་ཆེན་པོ་བྱེད་ཀྱི་ཡོད་མིན་ལ་མ་ལྟོས་པར། ཉེ་བའི་ཆར་བོད་ཨ་མདོ་མགོ་ལོག་ཕྱོགས་ཀྱིས་གཙོས་པའི་བོད་ནང་གི་ས་ཁུལ་མི་ཉུང་བ་ཟིག་ག་བོད་ལ་རང་དབང་དགོས་པ་སོགས་ཀྱི་འབོད་ཚིག་གི་ནང་དོན་འཁོད་པའི་ཡིག་ཆ་མང་པོ་ཟིག་གང་སར་འགྲེམས་སྤེལ་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། དེ་ནི་ཉེ་བའི་བོད་ཟླ་9་པའི་སྤྱི་ཚེས་22་དེ་ལྷ་བབས་དུས་ཆེན་ནས་བྱུང་བ་ཡིན་པ། བོད་ནང་གི་བུད་མེད་དོ་སྣང་ཅན་ཟིག་གིས་གསར་འགོད་པར་ངོ་སྤྲོད་བྱས་བྱུང་། དེ་ཡང་ཁོང་གིས་བརྗོད་དོན། ལྷ་བབས་དུས་ཉི་མ་བར་ཟླ་བ་འདིའི་སྔོན་གྱི་ག་རེ་བོད་རྩིས་ཀྱི་ཟླ་བ་9་པའི་ཚེས་22་དེའི་སྐོར་དེ་དག་གི་མགོ་ལོག་པད་མ་དང་གཅིག་འདྲིར་འདི་ཡར་ཡར་ན་དེ་དག་གི་ཨ་ཏི་གྲོང་ཁྱེར་ཆེ་བ་ཡི་གེ་བཅུ་ཡི་དག་གི་བོད་རང་བཙན་གྱི་ཡི་གེ་ཟེར་དགོས་ན་རེ་གོ་དེ་ནས་ཡི་གེ་བཅུ་ཡི་དག་གི་དེ་གཅིག་མགོ་ལོག་པད་མ་རེད། འཛམ་ཐང་རེད། དག་གི་འདི་གཅིག་འདྲིར་དེ་ས་གནས་སོ་སོ་ན་གི་ཉེན་རྟོག་པའི་དེ་ཡི་གེ་ར་ཏི་ཅེ་ཅེ་གི་མི་གཅིག་གི་ཟེར་ནས་འདི་གཅིག་ལམ་འགྲོ་བཞི་མདོ་ཚོ་ཨ་ག་སོང་འདི་ཡི་དག་གི་ར་དེ་ནས་ཡི་གེ་བཅུ་གི། ཡིག་ཆ་དེ་དག་གཙོ་བོ་བོད་ཨ་མདོ་མགོ་ལོག་ཕྱོགས་ཀྱི་པད་མ་རྫོང་དང་། གཅིག་སྒྲིལ་རྫོང་། འཛམ་ཐང་སོགས་ཀྱིས་གཙོས་པའི་ཉེ་འཁོར་གྱི་ས་ཁུལ་མང་པོ་ཟིག་ག་སྦྱར་བ་དང་འགྲེམས་སྟོན་བྱས་ཡོད་པར། གནས་ཚུལ་ངོ་སྤྲོད་པས་ཡིག་ཆ་ཁ་ཤས་ཀྱི་ནང་དོན་དངོས་སུ་མཐོང་བ་ཡང་གསར་འགོད་པར་ངོ་སྤྲོད་བྱས་བྱུང་། དེ་ཡི་གེའི་ནང་སོ་ཡི་གེ་རེ་ངོས་རིག་སྦྱོར་གྱི་ཨ་ཅིག་ནང་དོན་ནང་འགྲོ་ཡི་གེའི་མགོ་དེ་གི་ད་བོད་པ་དེ་གི་2000་ཚུན་ནས་དེ་གི་མང་ང་རྒྱ་ནག་གི་མནར་གསོ་ཡི་སོང་ནོ། མི་མེད་གི་བོད་པ་མང་ང་ཟིག་དེ་ཅིག་སྡོམ་ཞིག་ཟིག་རྒྱ་བོད་གི་མནར་གསོ་ཡི་བཏང་ནོ་དེ་ཅིག་མི་གྲངས་འདི་མི་ཟིག་མནར་གསོ་ཡི་བཏང་ང་ཟེར་ཟིག་དེ་གི། ཁྲིམས་ཁང་ང་ཁྲིམས་ཐག་བཅད་དེ་དེ་གི་ཆབ་སྲིད་ཀྱི་བཙོན་མ་འདི་མི་ཟིག་ཡོད་ཟེར་ཟིག་ཅིག་སྡོམ་ཞིག་ཟིག་རྒྱ་བོད་གི་དེ་དེ་མི་ཟིག་དེ་ར། དེ་གི་ད་ལྷག་པར་དུ་དེ་གི་ཆབ་སྲིད་ཀྱི་བཙོན་མ་ཆ་བོ་མྱུར་དུ་དེ་གི་བཙོན་གྲོལ་བྱེད་རྒྱུ་དེ་ར་རྒྱ་ནག་གི་དེ་གི་ད་ཕྱི་ཕྱོགས་ན་བོད་ནས་ད་གོང་ས་སྐྱབས་མགོན་ཆེན་པོ་གཙོ་བོ་རེད། དེ་གི་བཙན་བྱོལ་བོད་གཞུང་དུ་ཕྱིར་བོད་ནང་ང་བོད་གཞིས་བྱེས་དེ་གི་འཛོམས་རྒྱུ་ཡིན་དམ་དམ་ཆོག་མཆན་དུ་ཐོབ་དགོས། དེ་མ་ཐོབ་ན་དེ་གི་ཁོང་ཚོས་དེ་ངོ་རྒོལ་འདི་མཚམས་མི་འཇོག་ད་རུང་ཅིག་མུ་མཐུད་དུ་དེ་གི་ད་བསྐྱར་ལངས་ཡེད་རྒྱུ་ད་དེ་ནི་ཡིན་གྱི་དེ་ནི་གི་སྐད་ཆ་བཤད་དོ་གི་ཡི་གེ་ནང་ང་། འདི་ལྟར་ཡིག་ཆ་དེ་དག་གི་ནང་དུ་གཙོ་བོ་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་ཇུས་དང་། ལྷག་པར་སྤྱི་ལོ་2008་ཀྱི་ལོ་ནས་རྒྱ་ནག་གཞུང་གིས་བོད་ཐོག་ཚད་ལས་བརྒལ་བའི་དྲག་གནོན་བྱེད་སྟངས། ད་ལྟའི་ཆར་བོད་ནང་དུ་བོད་མི་རིགས་དང་སྤྱི་བོའི་ཆེད་དུ་སོང་བའི་བོད་མི་ཆབ་སྲིད་བཙོན་པ་ག་ཚོད་ཡོད་མེད་སོགས་ཀྱི་གནས་སྟངས་ལ་བསྡོམས་རྩིས་བྱེད་ཞོར། བོད་ནང་གི་བོད་མི་ཚོ་ལ་འགྲོ་བ་མིའི་ཐོབ་ཐང་གིས་གཙོས་པའི་རང་དབང་སྤྲོད་དགོས་པ་དང་། བོད་ནང་གི་ཉེས་མེད་བོད་མི་ཆབ་སྲིད་བཙོན་པ་ཚོ་མྱུར་དུ་གློད་གྲོལ་གཏོང་དགོས་པ། བོད་ཀྱི་དབུ་ཁྲིད་གོང་ས་མཆོག་གིས་གཙོས་བོད་ཕྱི་ཕྱོགས་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་མཉམ་དུ་ཞི་འགྲིག་གི་ལས་དོན་སྤེལ་ནས་གཞིས་བྱེས་བོད་མི་མཉམ་འཛོམས་ཡོང་ཐབས་དགོས་པ་སོགས་ཀྱི་དགོས་འདུན་བཏོན་ཡོད་པ་མ་ཟད། མཇུག་ཏུ་ད་རུང་རྒྱ་ནག་གཞུང་གིས་དེའི་ཐད་ལ་དོ་སྣང་དང་ཡ་ལན་མ་སྤྲད་པ་ཡིན་ན། བོད་མི་ཚོའི་ལས་འགུལ་ནམ་ཡང་མཚམས་འཇོག་བྱེད་རྒྱུ་མིན་པ་སོགས་འཁོད་ཡོད་པ་རེད་འདུག། དེ་ནས་ཡི་གེ་ཆུང་ཆུང་ད་ནང་ཚིག་ཁ་མང་མེད་གི་ཁྲམ་ཟེར་རྒྱུ་ཕལ་ཆེར་སྐད་ཆ་རག་རེད། འདི་ན་དེ་ནས་རིམ་ད་དེ་ནས་ཟིག་ད་དེ་གི་ད་དེ་ནས་པར་ས་ནས་པར་རེད། དེ་གི་དེ་ཆུ་ལུང་ལྟ་ན་ར་དེ་ནས་གི་ཆེ་ཆུང་རྒྱ་རེད། དེ་ཡོད་ཁ་ཅུ་བཞག་གོ་ཁ་ཕྱོགས་ད་རུང་དེ་མི་ཚད་གི་ཕལ་ཆེར་ཅིག་ཡོད་གི་པར་ཡར་དར་ཐང་དགོན་ཅན་ནོ་དེ་ཕྱོགས་སོ་ན་དེ་ནས་ཡོད་གི་ཟེར་གི་ད་ལྟ་ས་གི་ཅིག་ས་གོ་ཆ་རེད། དེ་ནས་གི་དོན་དག་ཡོད་གི། རེད། དོན་དག་དེ་མོ་བྱུང་ཡོད་ན་ད་ས་གནས་གི་གནས་སྟངས་ཆེ་གི་དམ་དྲག་ཆེ་གི། ཅིག་དམ་དྲག་རེད་ཀྱི་ནི་འདྲ་དེ་ནས་ཨ་ག་ཨ་ག་ཟིག་ཏག་ཏག་ད་སེམས་ཅན་ཟིག་ཤར་ང་ད་ཡོད་གི། ཨ་ཉེན་རྟོག་པ་ད་དེ་དོན་དག་གི་ཀྱང་ཉེན་རྟོག་པ་མང་ང་དག་གི་ལམ་གི་སུམ་མདོ་བཞི་མདོ་ན་རླངས་འཁོར་ཆོ་བཞི་རེ་སོང་ཡི་དག་གི་དེ་ཡི་བསྡད་ཡོད་གི་མི་ཉེན་འཛིན་བཟུང་འདྲ་དེ་ཆ་ནས་ཅིག་ཨ་ག་ཨ་ག་ཟིག་འདི་ཡིན་ནི་མ་ཤེས། ཡང་དེ་ར་འདྲ་བའི་གནས་ཚུལ་ཟིག་ག་ཉེ་བའི་ཕྱི་ཟླ་10་པའི་ཟླ་འགོར་དཀར་མཛེས་གསེར་རྟ་རྫོང་ཐོག་ཏུ་བོད་ཀྱི་དབུ་ཁྲིད་གོང་ས་མཆོག་གི་སྐུ་པར་དང་བོད་ཀྱི་རྒྱལ་དར་ཁྲོམ་གཞུང་གི་ཁང་པའི་ཡང་སྟེང་ལ་དཔྱངས་ནས། བོད་མི་སྐོར་ཟིག་གིས་བོད་ལ་རང་དབང་དགོས་པ་དང་བོད་ཀྱི་དབུ་ཁྲིད་གོང་ས་མཆོག་བོད་ནང་ང་ཕེབས་དགོས་པའི་སྐད་འབོད་བྱེད་པའི་ཞོར་ཡིག་ཆ་མང་པོ་ཟིག་གཏོར་ཡོད་པ་དང་། ཡིག་ཆ་དེའི་ངོ་བཤུས་ཕྱི་ཕྱོགས་སུ་འབྱོར་ཡོད་པའི་ནང་། བོད་རིགས་སྤུན་ཟླ་རྒྱ་ནག་པོའི་གཡོ་སྒྱུའི་འོག་ཏུ་གཉིད་མ་འདུག་རང་ཉིད་ཀྱི་མི་རིགས་དང་ཆོས་ལུགས། སྐད་ཡིག་དང་འདུ་ཤེས་གཙོ་ཅན་ལོངས་ཤོག་ང་ཚོར་འགྲོ་བ་མིའི་རིགས་ལ་ཡོད་པའི་རང་དབང་གང་ཡང་མེད་པས་ཐམས་ཅད་ཀྱིས་བདེན་པའི་ལམ་ནས་རང་དབང་རྩོད་རོགས། ང་ཚོར་དད་མོས་ཀྱི་རང་དབང་དགོས། སྨྲ་བརྗོད་ཀྱི་རང་དབང་དགོས། སྐད་ཡིག་བེད་སྤྱོད་ཀྱི་རང་དབང་དགོས། འགྲོ་འདུག་གི་རང་དབང་དགོས། རྩོམ་འབྲི་ཁྱབ་སྤེལ་གྱི་རང་དབང་དགོས་སོགས་གཞན་ལ་ཡོད་པའི་རང་དབང་དེ་དག་ང་ཚོའི་བོད་ལ་ངེས་པར་དུ་དགོས། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་རྒྱལ་ལོ་ཞེས་འཁོད་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀླུ་འབུམ་བཀྲ་ཤིས་ཡིན།